བཀྲ་ཤིས་བདེ་ལེགས། རྣམ་པ་ཚོས་མཁྱེན་གསལ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ལ་ནི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ནི་བོད་མི་ལོ་མང་པོ་དང་བླངས་དཔྱ་དངུལ་ཕུལ་མ་ཐུབ་མཁན་ཚོ་དང་ནི་དང་བླངས་དཔྱ་དངུལ་ལག་དེབ་བཟོས་མ་ཐུབ་མཁན་གྱི་བོད་མི་ཚོ་ལ་བོད་ཀྱི་ཡུལ་མིའི་ལས་འགན་གོ་སྐབས་བསྐྲུན་ཡས་ཀྱི་ཆེད་དུ་ཨ་ནི་ཕྱི་ལོ་2023སྤྱི་ཟླ་3པའི་ཚེས་31བར་དུ་ནི་དཔྱ་དངུལ་འབུལ་ཆད་ག་ཚོད་ཡོད་པ་དེ་ལ་ནི་བརྒྱ་ཆ་90ཆག་ཡང་དང་བརྒྱ་ཆ་10དེ་དོ་བདག་ནས་འབུལ་དགོས་ཡས། དེ་ཡང་ན་ནིང་ལོ་ཕྱི་ལོ་2023སྤྱི་ཟླ་4པའི་ཚེས་1ནས་བྱས་ནས་ནི་2024སྤྱི་ཟླ་3པའི་ཚེས་31བར་དུ་ལོ་གཅིག་གི་རིང་ག་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གྲོས་ཆོད་གཏན་འབེབས་གནང་བ་གཞིར་བཟུང་ཨ་ནི་ང་ཚོ་ལས་ཁུངས་ངོས་ནས་ཨ་ནི་ས་གནས་ས་ཐོག་ལ་གསལ་བསྒྲགས་སྤེལ་བ་ནང་བཞིན་ཨ་ནི་ས་གནས་མི་མང་ངོས་ནས་ཨ་ནི་གོ་སྐབས་ཧང་སང་ཡང་ཡག་པོ་བཞེས་ཐུབ་པ་བྱུང་ཡོད་རེད། ཡིན་ན་ཡང་ཉེ་ཆར་སྤྱི་ཟླ་3པའི་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ་ཨ་ནི་ད་དུང་ཡང་ཨ་ནི་དཔྱ་དངུལ་ཆག་ཡང་གི་གོ་སྐབས་བཞེས་མ་ཐུབ་ནས་ལྷག་བསྡད་མཁན་མི་རེ་ཟུང་ཡོད་པའི་སྐོར་གླེང་སློང་བྱུང་བ་ལ་བརྟེན་ནས་ཨ་ནི་ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཟླ་བ་6རིང་ག་དཔྱ་དངུལ་ཆག་ཡང་གི་བཞེས་ཡས་ཀྱི་དུས་ཚོད་འདི་ཕར་འགྱངས་གནང་ཡོད་རེད་ལ་གསལ་བསྒྲགས་ཞུ་ཡས་ཡིན། ཨ་ནི་གསལ་བསྒྲགས་ཞུ་བ་ནང་བཞིན་ད་ད་ལྟ་ཆག་ཡང་གི་དུས་ཚོད་དེ་ག་ནས་ག་ཚོད་བར་དུ་རེད་ལ་ཞུ་བ་ཡིན་ན་ཨ་ནི་ཕྱི་ལོ་2024སྤྱི་ཟླ་4པའི་ཚེས་1ནས་བྱས་ནས་ཨ་ནི་2024སྤྱི་ཟླ་9པའི་ཚེས་30བར་དུ་ཨ་ནི་རྣམ་པ་ཚོས་ཆག་ཡང་བཞེས་ཐུབ་པ་གནང་དགོས་ཀྱི་ཡོད་རེད་ལ་ཞུ་ཡས་ཡིན། ཨ་ནི་ད་དུང་གི་རྣམ་པ་ཚོ་ས་གནས་ས་ཐོག་ལ་ཆག་ཡང་བཞེས་ཡས་ཀྱི་གོ་སྐབས་ལུས་བསྡད་པ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་རྒྱ་བལ་འབྲུག་གསུམ་ཡིན་པ་ཡིན་ན་ས་གནས་སོ་སོའི་གི་རང་བདེན་ཚོགས་ཆུང་བརྒྱུད་ནས་གོ་སྐབས་དེ་བཞེས་གནང་རོགས་གནང་ལ་ཞུ་ཡས་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་བཞུགས་མཁན་ཡིན་པ་ཡིན་ན་ཨ་ནི་བོད་རིགས་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ་མིན་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་ནས་ངེས་པར་དུ་བཞེས་གནང་རོགས་གནང་ལ་ནི་འབོད་སྐུལ་ཞུ་ཡས་ཡིན། འབོད་སྐུལ་གཉིས་པ་དེ་ག་རེ་ཡིན་ལ་ཞུས་པ་ཡིན་ན། ད་དཔྱ་དངུལ་ཆག་ཡང་བཞེས་པའི་གི་རྗེས་ལོ་ནས་ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་དང་བླངས་དཔྱ་དངུལ་གྱི་འབུལ་འབབ་ཀྱི་ཁྲིམས་ཡིག་ནང་ལ་ཨ་ནི་བོད་ཀྱི་ཡུལ་མིའི་ལས་འགན་གཅིག་དེ་དང་བླངས་དཔྱ་དངུལ་འབུལ་ཡས་ཀྱི་དུས་ཐོག་ལ་འབུལ་ཡས་ཀྱི་ལས་འགན་དེ་བསྐུར་བཞག་ཡོད་རེད། རྣམ་པ་ཚོའི་ངོས་ནས་ཨ་ནི་ལོ་ལྟར་དང་བླངས་དཔྱ་དངུལ་མ་ཆད་པ་ཕུལ་རོགས་གནང་ལ་ནི་འབོད་སྐུལ་ཞུ་ཡས་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལོ། གོང་དུ་ད་ལྟ་དཔྱ་ཁྲལ་ཚན་པའི་འགན་འཛིན་དབྱངས་ཅན་ལགས་ནས་དཔྱ་དངུལ་ཆག་ཡང་དང་འབྲེལ་བའི་སྐོར་ལ་ལམ་སྟོན་ཅིག་ཕེབས་ཡོད་རེད། སྤྱིར་བཏང་ནས་ལམ་སྟོན་ད་ག་རང་ཅིག་ད་ཕྱི་ཟླ་9པའི་ཏ་རིག་30བར་དུ་ཆག་ཡང་གི་གོ་སྐབས་འདི་བཞེས་ཡོད་རེད། ད་ང་ཚོའི་ད་ལྟ་གྲངས་ཐོ་ཚན་པ་ནས་དཔྱ་དངུལ་ལག་དེབ་བཟོ་ཡས་ཀྱི་ད་ང་རང་ཚོ་ཚན་པ་ཆགས་བསྡད་ཡོད་རེད། དེ་ནས་ཕྱི་ཟླ་4པའི་གི་ཚེས་11ཉིན་མོ་དེ་ལ་ད་ལྟ་ཡོངས་ཁྱབ་གསལ་བསྒྲགས་ཅིག་ས་གནས་སྐུ་ཚབ་དོན་གཅོད་ཁག་རེད། ས་གནས་འགོ་འཛིན་ཁག་རེད། ས་གནས་འགོ་འཛིན་དང་ས་གནས་སྐུ་ཚབ་དོན་གཅོད་མེད་ས་ཁག་ད་ལྟ་རང་བདེན་ཚོགས་ཆུང་ཁག་ཅིག་ལ་ད་ལྟ་འདུག་སེ་ང་ཚོ་ཡོངས་ཁྱབ་གསལ་བསྒྲགས་ཤིག་ཕྱིན་ཡོད་རེད། དེ་ནང་ལོགས་ལ་ད་ལྟ་བོད་མི་ད་ལོ་མང་པོ་རིང་ག་དཔྱ་དངུལ་ལག་དེབ་བཟོས་མ་ཐུབ་པའི་དཀའ་ངལ་འདི་འདྲ་ཡོད་པ་ཡིན་ན་ཨ་ནི་འདི་ཕྱི་ཟླ་5པའི་གི་ཚེས་11འགྱངས་མེད་ཅིག་འདུག་སེ་ཅིག་ཐོ་གཞུང་འདི་འདུག་སེ་ཡང་གནང་ཐུབ་པ་བྱེད་རོགས་བྱེད་ལབ་ནས་ནང་དོན་འདི་འདུག་སེ་འཁོད་བསྡད་ཡོད་རེད། ད་འདི་འཁོད་དགོས་རྒྱུ་མཚན་འདི་ག་རེ་རེད་ལབ་ན། ང་ཚོ་འདི་ནས་ཐོ་གཞུང་འདི་འབྱོར་བ་ཡིན་ན་ད་ལྟ་སྤྱི་བཏང་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དུ་གླེང་མོལ་ཅིག་བྱུང་ཡོད་རེད། མི་མང་པོ་ཅིག་ལ་ད་ལྟ་གི་ཆག་ཡང་གོ་སྐབས་བཞེས་མ་ཐུབ་པ་རེད། དཔྱ་དངུལ་ལག་དེབ་ཡང་བཟོས་མ་ཐུབ་པའི་དཀའ་ངལ་འདི་འདུག་སེ་ད་དུང་ཅིག་ལྷག་བསྡད་ཤག་ལ་གོ་ཡ་ཞིག་འདུག་ད་འདི་ཡིན་པ་ཡིན་ན་ད་ལྟ་འདི་དུས་ཚོད་འདི་ནང་ལོགས་ལ་རྣམ་པ་ཚོ་གི་ཐོ་གཞུང་ཅིག་འདུག་སེ་ཡང་གནང་ཡོང་བ་ཡིན་ན་ང་ཚོའི་འདི་བང་རིམ་སྒྲིག་སྟངས་ཅིག་ལ་ཁྱད་པར་འགྲོ་གི་འདུག་ཨ་ནི་འདིའི་ཐོ་གཞུང་འདི་འབྱོར་བ་ཡིན་ན་ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་ཨ་ནི་སྐབས་མཚམས་ཀྱི་གོང་རིམ་ལ་སྙན་སེང་ཞུས་ནས་ཨ་ནི་འདི་གཞིར་བཟུང་གིས་ག་འདྲས་ཅིག་གནང་དགོས་འདུག་ཅིག་འདུག་ཅིག་མ་ས་གནས་ས་ཐོག་ལམ་སྟོན་ཕེབས་ཀྱི་རེད། སྤྱི་བཏང་ནས་དེབ་གསར་བཟོ་གཅིག་པུ་ཡིན་པ་ཡིན་ན་གསར་བཟོ་གི་ད་ལས་རིམ་འདི་མུ་མཐུད་ནས་ཡོད་པ་རེད། ད་ལྟ་ང་ཚོས་ཀྱི་5པའི་11ནང་ལོགས་ལ་འདུག་ཅིག་ཐོ་གཞུང་ཡར་གནང་ཚར་བ་ཅིག་ལ་འདི་ད་ལྟ་དཔྱ་དངུལ་ཆག་ཡང་བཞེས་མཁན་གཅིག་པུ་ལ་གོ་དགོས་ཀྱི་རེད། སྤྱི་ཡོངས་ཀྱི་ད་ལྟ་དེབ་བཟོ་ཡ་གི་གོ་སྐབས་འདི་དེ་དུས་རྒྱུན་ནང་བཞིན་ཡོད་པ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།